ནོར་ཝེ་བོད་ཀྱི་རླུང་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། རིང་མིན་ལོ་འདིའི་ཕྱི་ཟླ་11གི་ཚེས་5ནས་16བར་ལ་ཡ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་འབྲེལ་བའི་དུས་བཀག་བསྐྱར་ཞིབ་ཐེངས་གསུམ་པ་དེ་གནང་གི་ཡོད་རེད། དེའི་བར་ན་ཉེ་ཆར་ཟླ་བ་འདིའི་ཚེས་18ཉིན་ལ་ཡ་རྒྱ་ནག་གི་ཝུ་ཧན་གྲོང་ཁྱེར་ནང་དུ་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཡར་རྒྱས་ཕྱིན་པ་དང་འབྲེལ་བའི་རྒྱལ་ཡོངས་ཚོགས་ཆེན་ཞིག་ཚོགས་པའི་ཐོག་ལ་ཚོགས་བཅར་བ་100ལྷག་ཡོད་པ་ཡོངས་ནས་འདས་པའི་ལོ་40འི་རིང་ལ་ཡ་རྒྱ་ནག་ནང་ལ་ཡ་བཅོས་བསྒྱུར་དུ་མ་ཁྲོད་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་སྒྲོམ་གཞི་ཆ་ཚང་བ་ཞིག་བཟོ་ཐུབ་ཡོད་པ་མ་ཟད། དེའི་ཐོག་ལ་ཡ་ཡར་རྒྱས་ཆེན་པོ་ཐོན་པ་ད་ག་ནང་བཞིན་ཨ་ནི་ལྷག་པར་དུ་རྒྱ་ནག་གི་ཁྱད་ཆོས་ལྡན་པའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་ཀྱི་ལམ་ལ་འཇུག་ཡོད་སྐོར་སོགས་བརྗོད་ཡོད་པ་རེད། དེ་རིང་ང་ཚོའི་རེས་གཟའ་ཉི་མའི་དམིགས་བསལ་ལས་རིམ་འདིའི་ཐོག་ལ་ཡ་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་དང་ལྷན་དུ། རིང་མིན་ལོ་འདིའི་དུས་བཀག་བསྐྱར་ཞིབ་དང་འབྲེལ་ནས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལ་གླེང་མོལ་ཞུ་གི་ཡིན། ཚེ་རིང་མཚོ་མོ་ལགས་ང་ཚོའི་ལས་རིམ་ཐོག་ཕེབས་པར་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་ཐོག་མ་དེ་ལ་ད་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ཞུ་དུས་སྐབས་ལ་ད་སྤྱི་བཏང་ནས་རྒྱ་ནག་རེད། ལྷག་པར་དུ་བོད་ནང་གི་གནས་སྟངས་སྐོར་ལ་ཡ་ད་ཉམས་ཞིབ་གནང་མཁན་གྱི་ཚོགས་པ་ཅིག་ཆགས་ཀྱི་ཡོད་རེད་བ་ལ། ད་ཝུ་ཧན་གྲོང་ཁྱེར་ནང་ལ་ཡ་ད་རྒྱ་ནག་གི་ཁོ་རང་ཚོ་རྒྱལ་ཡོངས་ཀྱི་འདི་ཡིན་གསུང་གི་ཡོད་རེད། ཁོ་རང་ཚོ་གི་ད་རྒྱ་ནག་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་སྒྲོམ་གཞི་ཆ་ཚང་བ་ཞིག་བཟོས་ཡོད་རེད། འདི་ཐོག་ལ་ཡ་གྲུབ་འབྲས་ཆེན་པོ་ཐོན་ཡོད་རེད་ལ། འདི་འདྲས་ཅིག་གསུང་གི་འདུག་ད་འདིའི་སྐོར་ལ་ཁྱེད་རང་གི་དགོངས་ཚུལ་ག་རེ་ཡོད་ན། ལགས། ད་ད་ལྟ་ཝུ་ཧན་ལ་རྒྱ་ནག་གཞུང་ངོས་ནས་གོ་སྒྲིག་བྱས་པའི་འོག་ད་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་ད་ཚོགས་ཆེན་ཅིག་ཁོ་རང་ཚོ་འདུག་བྱས་ནས་གོ་སྒྲིག་བྱས་ཡོད་ཟེར་ནས་གསུངས་བསྡད་ཡོད་རེད། ད་འདི་ནང་ལོགས་ལ་རྒྱལ་ཡོངས་ཀྱི་དངོས་གནས་ཁོ་རང་དངོས་གནས་བྱས་ན་ད་གཞུང་ངོས་ནས་ཅིག་འགན་འཁྱེར་བྱས་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་ལ་ཚོགས་ཆེན་ཅིག་གོ་སྒྲིག་བྱས་པ་རེད་ཞེ་ན། འདི་ནང་ལོགས་ལ་ད་ཚང་མ་ད་མང་པོ་ཅིག་ལ་ད་གནད་འགག་ཡོད་རྒྱུ་དེ་ཚོ་ལ་ཁོ་རང་ཚོ་གི་རྐུབ་བཀྱག་སྤྲད་ཡ་ཡིན་ནའི་རེད། ཁོ་རང་ཚོ་ད་ཅིག་རང་དབང་གི་ཐོག་ནས་ཨ་ནི་གཞུང་ལ་སྐྱོན་བརྗོད་བྱེད་ཐུབ་ཡ། ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་དེ་ཚོ་གནས་སྟངས་གཞུང་གིས་གསུངས་པ་ལྟར་ཨ་ནི་དངོས་གནས་ཡོད་མེད་དེ་ཚོ་བཤད་ཆོག་ཡ་གི་གོ་སྐབས་དང་སྡིངས་ཆ་ཅིག་ཡིན་གཅིག་མིན་གཅིག་སྤྲད་དགོས་ཡ་ཆགས་ཡོད་རེད། ད་ཡིན་ནའི་དེ་ཚོ་མ་རེད། དེ་འདྲ་ཅིག་ཆགས་ཡོད་མ་རེད། ད་ལྟ་གཞུང་གིས་གོ་སྒྲིག་བྱས་པའི་གི་ཚོགས་འདུ་འདི་ཨ་ནི་ཅིག་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལོག་པ་འགྲེལ་བཤད་རྒྱག་ཡ་ཅིག་ཡོད་རེད་བ། རྒྱལ་སྤྱིའི་ནང་ལོགས་ལ། འདི་ཁོ་རང་ཚོ་གི་དྲིལ་བསྒྲགས་བྱེད་ཡ་དང་ཨ་ནི་འདིའི་ཐོག་ལ་ཁོ་རང་ཚོས་གང་མང་མང་ཅིག་མི་མང་ལ་བཙན་དབང་ཐོག་ནས་ཨ་ནི་འདི་མར་བླུག་ཀླད་པ་ནང་བླུག་ཡ་དང་ད་ནང་བཞིན་དེ་ག་རང་རེད། སོ་སོ་གི་དམིགས་ཡུལ་གཞན་པ་ཅིག་འཁྱེར་བྱས་ཨ་ནི་ཁོ་རང་ཚོ་གི་འགྲོ་བ་མིའི་ཐོབ་ཐང་ཁ་ལ་འཁྱེར། ཨ་ནི་དམིགས་ཡུལ་འདི་འགྲོ་བ་མིའི་ཐོབ་ཐང་རྩ་བ་ཉིད་ནས་མ་རེད། བྱས་ཙང་ཚོགས་འདུ་དེ་ལ་བོད་ནས་ཨ་ནི་ཅིག་ཚོགས་བཅར་བ་ག་ཚོད་ཙམ་ཡོད་རེད་ར། འདི་ཡང་དྲི་བ་ཆེན་པོ་ཅིག་རེད་བསམ་གྱི་འདུག་ལགས། ལགས་སེ། ད་སྤྱི་བཏང་ནས་ད་རྒྱ་ནག་གིས་ད་བཤད་བསྡད་ཡ་དེ་ལ་ཡ་རྒྱ་ནག་གི་ཁྱད་ཆོས་ལྡན་པའི་འགྲོ་བ་མིའི་ཐོབ་ཐང་ལ་འདི་འདྲས་ཅིག་གསུང་གི་འདུག་ད་འདི་འོ་འདི་ག་འདྲས་ཅིག་ལ་གོ་དགོས་ཀྱི་ཡོད་རེད་ད། རྒྱ་ནག་གི་གཞུང་གིས་གསུངས་བསྡད་དེ་ད་ད་ལྟ་འགྲོ་བ་མིའི་ཐོབ་ཐང་ལབ་ཡ་དེ་རྒྱ་ནག་གི་ཁྱད་ཆོས་ལྡན་པའི་རྒྱ་ནག་གི་ཁྱད་ཆོས་ལྡན་པའི་ལབ་ཡ་སྤྱི་བཏང་ནས་འདི་རེད་ཤག་འགྲོ་བ་མིའི་ཐོབ་ཐང་གཅིག་པུ་ལ་མ་རེད་ཤག་ད་རྒྱ་ནག་གཞུང་གིས་ཅིག་གནད་དོན་ག་འདྲ་ཅིག་ག་ལ་ཡིན་ནའི་གི་ཨ་ནི་རྒྱལ་སྤྱིའི་གི་ཁྲིམས་འཁྱེར་མཁན་མ་འཕྲོད་ན་ཨ་ནི་གནད་དོན་འདིའི་རིགས་ཚང་མ་ལ་ཨ་ནི་རྒྱ་ནག་གི་ཁྱད་ཆོས་ལྡན་པའི་ལབ་ཡ་དེ་སྦྱར་བཞག་གི་འདུག་ཨ། འདི་ཅིག་སྦྱར་བཞག་དུས་ཙམ་པ་ལ་ཨ་ནི་རྒྱ་ནག་གཞུང་གི་འགྲེལ་བཤད་རྒྱག་ཡ་སྟབས་བདེ་བོ་ཞེ་པོ་ཆགས་ཀྱི་འདུག་ཨ། ཨ་ནི་ཅིག་རྒྱལ་སྤྱིའི་ནས་དཔེར་ན་ཆ་བཞག་ན་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་འབེབས་བྱས་པའི་གི་འགྲོ་བ་མིའི་ཐོབ་ཐང་གི་འགྲེལ་བཤད་ཅིག་བསྐྱོན་ཡོད་རེད། འདི་སྤྱི་ཡོངས་ཐོག་ནས་ཚང་མས་ཀྱི་ཐུན་མོང་ཐོག་ནས་ཅིག་ངོས་འཛིན་བྱས་ཅིག་ཆགས་ཡོད་རེད་བ། ལག་བསྟར་བྱེད་དགོས་རེད་བ། ཡིན་ན་རྒྱ་ནག་གཞུང་གིས་ད་འདི་འཁྱེར་མཁན་མ་འཕྲོད། འགྲེལ་བཤད་འདི་ཁས་ལེན་མཁན་མ་འཕྲོད། ཨ་ནི་རྒྱ་ནག་གི་ཁྱད་ཆོས་ལྡན་པའི་འགྲོ་བ་མིའི་ཐོབ་ཐང་ལ་འགྲེལ་བཤད་ལོག་པ་ཅིག་བརྒྱབ་སླེབས་ཀྱི་ཡོད་རེད་བ། བྱས་ཙང་འདི་ཁོ་རང་ཚོ་གི་སྟབས་བདེ་བོ་ཐོག་ནས་ཨ་ནི་ཅིག་བོད་ནང་ལོགས་དཔེར་ན་ཆ་བཞག་ན་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ད་ཚབས་ཆེན་པོ་ཅིག་ཐེབས་བསྡད་ཡོད་ར། འདི་གས་དེ་ཨ་ནི་རྩིས་མེད་བཏང་ཡ་གི་ཨ་ནི་ཐབས་ཇུས་ཅིག་ལ་ཁོང་ཚོས་ཀྱི་བེད་སྤྱོད་བྱེད་ཀྱི་ཡོད་རེད་ད། ལགས་སེ། ད་སྤྱི་བཏང་ནས་ད་རྒྱ་ནག་དེ་ཡང་ད་ལོ་མང་པོ་ཅིག་ནས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེས་མཐོའི་ལྷན་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཅིག་ཡིན་པའི་ཆ་ནས་ད་ཚོགས་མི་རྒྱལ་ཁབ་གཞན་དག་ནང་བཞིན་གྱི་ལོ་4 དང་ཕྱེད་ཀ་རེའི་མཚམས་ལ་ཡང་ད་དུས་བཀག་བསྐྱར་ཞིབ་ཀྱི་ལས་རིམ་དེ་འགྲོ་དགོས་ཀྱི་ཡོད་དུས་སྒང་ལ་དེ་སྔ་2009ལོ་གི་སྤྱི་ཟླ་2པ་རེད། 2013 གྱི་སྤྱི་ཟླ་10པ་བྱས་ནས་ད་ཐེངས་མ་གཉིས་ཡང་ད་དུས་བཀག་བསྐྱར་ཞིབ་འོག་ལ་ཕྱིན་ཚར་བ་རེད་བ། ད་ད་ལྟ་ཐེངས་མ་གསུམ་པ་དེ་ད་ད་ལོ་སྤྱི་ཟླ་11ནང་གནང་གི་ཡོད་རེད། སྤྱི་བཏང་ནས་ད་ལྟ་ད་ཐེངས་མ་གཉིས་དུས་བཀག་བསྐྱར་ཞིབ་གནང་ཟིན་པ་བརྗོད་ར། དེའི་གི་ད་གྲུབ་འབྲས་འདྲ་བོ་ཞིག་ག་རེ་ཐོན་ཡོད་རེད། ད་འདི་ཅིག་འགྱུར་བ་ཕྱིན་ཡོད་རེད་མ་རེད་ལབ་ཡ་འདི་ད་ཅིག་ཁ་གསལ་པོ་ངོས་ནས་ཅིག་རྡོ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 ག་འདྲ་བོ་ཅིག་བཤད་ཡ་ཁག་པོ་ཆགས་ཀྱི་རེད། ག་རེ་བྱས་ནས་ལབ་པ་རེད་ཞེ་ན། རྒྱ་ནག་གཞུང་ད་འདས་པའི་ད་ང་ཚོ་ལོ་ཁ་ཤས་ཤིག་ནང་ལོགས་ལྟ་བ་རེད་ཞེ་ན་གི་ཧ་ཅང་ཤུགས་ཆེན་པོ་ཅིག་ཆགས་བྱས། ཨ་ནི་ད་རྒྱལ་སྤྱིའི་ནང་ལོགས་ལ་ཡ་ཁོ་རང་ཚོ་གི་ད་ཆབ་སྲིད་མང་པོ་ཅིག་རྩེ་དུས་ཙམ་པ་ག་དུས་ནས་དཔལ་འབྱོར་གྱི་སྟོབས་ཤུགས་དེ་ངོམ་ནས། ནི་བཙན་དབང་ཐོག་ནས་ཁོ་རང་ཚོ་ག་རེ་བྱེད་ཀྱི་འདྲ་བོ་ཅིག་ད་བྱེད་བསྡད་ཡོད་རེད་ད། དཔེར་ན་ཆ་བཞག་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་དུས་བཀག་ད་ལྟ་ཁོ་ཚོ་གི་བསྐྱར་ཞིབ་འདི་ལ་ང་ཚོས་ལྟ་བ་རེད་ཞེ་ནས་ཀྱི་ཁོ་རང་ཚོ་འདི་ནང་ལོགས་ལ་མང་པོ་ཅིག་ད་རྒྱ་ནག་གཞུང་ལ་དྲི་བ་བསྐུལ་ཐུབ་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་སྡིངས་ཆ་ཐོག་ལ། ཡིན་ནའི་ང་ཚོས་ཀྱི་ད་ ཅིག་འགྱུར་བ་ཐེབས་ཡ་དེ་དུས་ཚོད་ཅིག་འགོར་གྱི་རེད་ཏན་ཏན། ཡིན་ནའི་དུས་བཀག་གི་བསྐྱར་ཞིབ་དེ་ང་ཚོའི་གི་གནད་དོན་གཉིས་སྒང་ལ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་དང་པོ་དེ་ད་དུས་བཀག་བསྐྱར་ཞིབ་དེ་གི་འཛམ་བུ་གླིང་གི་ད་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་193་ཚང་མ་ལོ་ལ་ད་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ཁོང་ཚོས་བསྐྱར་ཞིབ་ཅིག་བྱེད་ཐུབ་ཀྱི་འདུག་ཨ། ད་གཉིས་པ་དེ་ཨ་ནི་རྒྱ་ནག་གཞུང་འདྲ་བོ་དེ་འདྲས་ཀྱི་ད་སྟོབས་ཤུགས་ཆེན་པོ་བྱས། ཨ་ནི་ཅིག་རྒྱལ་སྤྱིའི་ནང་ལོགས་ལ་སུ་ལས་ང་ཉན་དགོས་མེད་ལབ་ནས་འདུག་སེ་བྱས་ནས་འགྲོ་བསྡད་མཁན་ཅིག་དུས་བཀག་བསྐྱར་ཞིབ་དེ་སླེབས་དུས་ཙམ་པ་ལ་ཨ་ནི་རྒྱ་ནག་གཞུང་འདི་རྐུབ་བཀྱག་སྒང་ལ་མ་གིར་བཞག་བྱས། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱིས་དྲི་བ་བཏང་དགོས། ད་འདི་རྒྱལ་སྤྱིའི་ནང་ལོགས་ལ་དྲི་བ་བཏང་བའི་སྐབས་སུ་ཨ་ནི་ཅིག་རྒྱལ་སྤྱིའི་ནང་ལོགས་ལ་ད་ཐད་ཀར་རྒྱང་སྲིང་བྱེད་དགོས་རེད། དེ་བྱེད་དུས་ད་འདི་དངོས་གནས་ཁོ་རང་ཅིག་འགྲོ་བ་མིའི་ཐོབ་ཐང་ལས་ཀ་བྱེད་མཁན་ཅིག་ནས་དངོས་གནས་ཁོ་རང་ལྟ་དུས་ཙམ་པ་ལ་ཨ་ཙི་འགྲིག་ག་བསམ་བསམ་འདྲ་བོ་ཅིག་དྲི་བ་བཀོད་ཀྱི་འདུག་ད་ད་བཀར་གྱི་འདུག་ད་ལབ་ནས་ལན་རྒྱག་དགོས་ཁེལ་གོ་ར། གང་བྱས་ག་རེ་བྱས་ནས་མ་བྱས་ད་འདི་ངས་གནད་འགག་ཞུ་མཐོང་གི་འདུག་ལགས། ལགས་སེ། ཨ་ནི་སྤྱིར་བཏང་ནི་ད་ད་ལྟ་བར་དུ་དུས་བཀག་བསྐྱར་ཞིབ་གཉིས་གནང་ཟིན་པ་འདིའི་ཐོག་ལ་ཡ་ད་རྒྱ་ནག་གིས་ཡར་རྒྱས་གཏང་གི་ཡིན་ལབ་ནས་ཁས་བླངས་པ་འདྲ་བོ་ཅིག་དང་ཡང་ད་ལག་བསྟར་གནང་པ་འདྲ་བོ་ཅིག་བརྩིས་ན་ད་ག་ཚོད་འདྲ་བོ་ཞིག་ལག་བསྟར་གནང་ཐུབ་ཡོད་ན། ད་ལག་བསྟར་བྱེད་ཡ་དེ་ད་དཔེར་ན་ཆ་བཞག་ན་དུས་བཀག་བསྐྱར་ཞིབ་དང་པོ་བརྗོད་ར། དང་པོ་དང་གཉིས་པ་དེ་ང་ཚོ་ལྟ་བར་བྱས་ན་བོད་སྒང་ལ་ཚོགས་མི་རྒྱལ་ཁབ་མཉམ་འབྲེལ་རྒྱལ་ཚོགས་ཚོགས་མི་རྒྱལ་ཁབ་ག་ཚོད་ཀྱིས་ནི་བོད་སྒང་ལ་ཨ་ནི་རྒྱ་ནག་གཞུང་ལ་དྲི་བ་བཏང་ཡོད་རེད་ར། གནད་དོན་ག་རེ་ག་རེ་ཐོག་ལ་དྲི་བ་བཏང་ཡོད་རེད་ར། དཔེར་ན་ཆ་བཞག་ན་ད་འདི་གའི་ལྟ་བར་བྱས་ན་གཅིག་པ་འདྲ་བོ་ཅིག་རེད། དཔེར་ན་ཆ་བཞག་ན་མང་པོ་ཅིག་གིས་ད་ཆོས་དད་རང་དབང་སྒང་ལ་ཅིག་དྲི་བ་བཏང་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་རྒྱ་ནག་བོད་ནང་ལོགས་ལ་ཨ་ནི་ཅིག་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ཨ་ནི་ཅིག་ལྟ་ཞིབ་བྱེད་ཡ་དང་དེ་འདྲས་འགྲོ་བཅུག་གོ་མ་ར། བོད་རྦད་སྒོ་རྒྱབ་རྒྱབ་བྱས་ཕྱི་ལོགས་ཀྱི་ཐོག་ནས་རང་དབང་ཅན་གྱི་ཐོག་ནས་ཞིབ་འཇུག་བྱེད་ཡ་དེ་ཚོ་བཀག་བསྡད་ཡོད་ར། བྱས་ཙང་དེ་ཚོ་བྱེད་བཅུག་གི་འདུག་ཟེར་ནས། ཨ་ནི་ད་ག་ནང་བཞིན་སྨྲ་བརྗོད་རང་དབང་དང་དེ་གའི་སྒང་ལ་ད་དང་པོ་གཉིས་པ་ཅིག་ང་ཚོ་གི་བསྐྱར་ཞིབ་བྱེད་དགོས་ལྟ་ན་ད་རྒྱ་ནག་གཞུང་ལ་ནམ་རྒྱུན་ཅིག་ཁོང་ཚོ་གི་སྐུལ་འདེབས་བྱེད་ཡ་དང་དེ་ཚོ་ད་རང་འཇགས་རང་འཇགས་འདྲ་བོ་ཆགས་ཀྱི་ཡོད་རེད། ད་ཡིན་ནའི་དེའི་ཐོག་ལ་ང་ཚོ་གི་ལྟ་དུས་ཙམ་པ་རྒྱ་ནག་གཞུང་ལ་གནོན་ཤུགས་ཅིག་ཏན་ཏན་སླེབས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ཁོང་ཚོ་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་སྐུ་ཚབ་དང་དེ་ཚོ་ཁོ་རང་ཚོ་གི་སྐད་བཏང་གི་ཡིན་ཟེར་ནས་བཤད་ཡོད་ར། ཁས་ལེན་ཡོད་ར། ད་ཡིན་ནའི་ཧ་ད་བར་དུ་སྐད་བཏང་ཡོད་མ་རེད་དེ། ཡིན་ནའི་ད་གནོན་ཤུགས་ཅིག་ཏན་ཏན་སླེབས་ཀྱི་ཡོད་རེད་བསམ་གྱི་འདུག་ལགས། ལགས་སེ། ཨ་ནི་ད་སྤྱིར་བཏང་ནས་ད་ཉེ་ཆར་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་ཁང་ཡིན་ནའི་རེད། ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རེད། ཨན་པོ་རེད། ཨན་པོ་ལབ་ན་ད་རྒྱལ་ཚོགས་ནང་ལོགས་ལ་ཞབས་བཀྱག་མེད་པའི་གི་ད་ཚོགས་པ་ཡོད་རེད། ཁོ་རང་ཚོ་བྱས་ད་ཚོགས་པ་ཁག་མང་པོ་ཅིག་གིས་ད་ད་ལོའི་གི་དུས་བཀག་བསྐྱར་ཞིབ་དང་འབྲེལ་ནས་ཡ་ད་རྒྱལ་ཚོགས་ལ་ད་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་ལྷག་པར་དུ་བོད་ནང་གི་གནས་སྟངས་འདི་གི་སྐོར་ལ་ཁོ་རང་ཚོས་སྙན་ཐོ་རིམ་པ་ཅིག་ཕུལ་ཡོད་རེད་བ། ད་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ངོས་ནས་ད་ད་ལོའི་གི་དུས་བཀག་བསྐྱར་ཞིབ་འདི་དང་འབྲེལ་ནས་དམིགས་བསལ་འཆར་གཞི་འདྲ་བོ་ཞིག་ག་རེ་སྒྲིག་གནང་ཡོད་ན། ཨ་ནི་གཙོ་བོ་ད་གནད་དོན་ག་རེའི་ཐོག་ལ་ཡ་ཞུ་འབོད་གནང་གི་ཡོད་ན། ལགས། ད་ལོ་དུས་བཀག་བསྐྱར་ཞིབ་འདི་ད་ཕྱི་ཟླ་11་ལ་རེད་བ། རྒྱ་ནག་གཞུང་ག་ཅིག་ད་དེའི་གི་ཐོག་ལ་ཨ་ནི་རྒྱ་ནག་གཞུང་ངོས་ནས་ཁོ་རང་ཚོ་སྙན་ཐོ་ཅིག་ཡར་སྤྲད་ཡོད་རེད་བ། ད་འདི་ལ་ཡང་ལན་འདེབས་མ་བཟོ་ནས་འདི་ལ་ཡང་ཅིག་རྒྱ་ནག་གཞུང་གི་ལ་བཤད་རྒྱུ་འདི་ཏག་ཏག་མ་རེད། དངོས་ཡོད་གནས་སྟངས་འདི་རེད་ལབ་ཡ་འདི་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་གཅིག་མིན་གཅིག་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ངོས་ལེན་ཡོད་པ་དང་མེད་པ་སྐད་ཆ་ཡོད་མ་རེད། སུ་ཡིན་ནའི་གི་འདི་སྙན་ཐོ་སྤྲད་ཆོག་གོ། ད་འདི་སྙན་ཐོ་སྤྲད་ཡ་འདི་སྤྱི་ཟླ་3་པ་ནས་ད་རྫོགས་ཚར་རེད། ད་ལོ་སྤྱི་ཟླ་3་པ་ནས་དུས་ཚོད་ཚར་ཚར་རེད། ད་ང་རང་ཚོ་བསྟི་གནས་ཁང་འདྲ་བོ་ཞིག་ན་སྙན་ཐོ་ཅིག་ཕུལ་ཚར་རེད། སྤྱི་ཟླ་3་པ་ནང་ལོགས་ལ། ད་འདིའི་ནང་ལོགས་ལ་ང་ཚོའི་གི་གནད་དོན་ད་ཅིག་ཚང་མ་ད་ང་ཚོའི་ལག་པ་འཆང་ཡ་མ་རེད། ད་ཅིག་སྟབས་བདེའི་ཐོག་ནས་འདྲ་བོ་ཅིག་ད་ཅིག་མང་པོ་ཀློག་ཡ་གི་དུས་ཚོད་ཡོད་མ་རེད་བ། དེ་ཚོ་ཁོ་རང་ཚོ་ཚོགས་ཆུང་དེ་ཚོ་བྲེལ་བ་འཚུབ་འཚུབ་བྱས། ད་ང་ཚོས་འདི་ནང་ལོགས་ལ་གནད་འགག་ད་ཚབས་ཆེན་པོ་ཁ་ཤས་ཅིག་ང་ཚོས་གི་འདུག་བྱས་ནས་བཀོད་ཡོད། འདི་ནང་ལོགས་ལ་དཔེར་ན་ཆ་བཞག་ན་སྨྲ་བརྗོད་རང་དབང་དང་། ད་ག་ནང་བཞིན་གྱི་སྒེར་གྱི་ཐོབ་ཐང་ལབ་ཡ། ད་སྒེར་གྱི་ཐོབ་ཐང་ལབ་དུས་ང་ཚོ་ད་དོགས་ཟོན་མྱུལ་ཞིབ་ཀྱི་ལས་གཞི་དེ་ཚོ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ར། དྲ་རྒྱ་བདེ་འཇགས་ཀྱི་མིང་སྒང་ལ་ཨ་ནི་བོད་མི་དེ་ཚོ་གི་ད་གནས་ཚུལ་དེ་ཚོ་ཡར་མར་བཏང་མ་ཐུབ་ཡ་གི་དཀའ་ངལ་ཆགས་བསྡད་ཡོད་ར། འདི་གའི་སྒང་ལ་ཨ་ནི་ཆོས་དད་རང་དབང་འདི་ད་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ཆོས་དད་རང་དབང་འདྲ་བོ་ཆ་བཞག་ན་ད་འདས་པའི་ལོ་20་ལྷག་ནང་ལོགས་ལ་རྒྱ་ནག་གཞུང་གིས་ཅིག་བོད་རང་སྐྱོང་ལྗོངས་ནས་བྱས་ནས་འགོ་བཙུགས་ནས་ཁོ་རང་ཚོ་གི་དམིགས་ཡུལ་ད་བོད་ནང་ལོགས་ལ་ཆོས་ལུགས་སྒང་ལ་དམ་དྲག་བྱེད་སྟངས་ཀྱི་དམིགས་ཡུལ་ཅིག་ཡོད་ར། དེ་ད་ད་ལྟ་འདྲ་བོ་བྱས་ན་ཕལ་ཆེར་ད་བོད་རང་སྐྱོང་ལྗོངས་ཕྱི་ལོགས་ནང་ལོགས་ལ་ཁོང་ཚོས་མང་པོ་ཅིག་མཇུག་སྒྲིལ་འགྲོ་གི་འདུག་ཨ། ད་འདི་དཔེ་གནད་འགག་ཆགས་བསྡད་ཤག་ཨ་ནི་ད་ག་ནང་བཞིན་གྱི་སྐད་ཡིག་གི་ཐོབ་ཐང་དང་རང་དབང་འདི་རྡོག་རོལ་ག་འདྲས་འགྲོ་གི་ཡོད་མེད། ད་ག་ནང་བཞིན་ཨ་ནི་ཞི་བའི་སྐད་འབོད་རྒྱག་ཡ་འདི་ཚོ་ད་བོད་ནང་ལོགས་ལ་དཀའ་ངལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེའི་རྐྱེན་གྱིས་ད་རང་ལུས་མེར་སྲེག་ག་ཚོད་ཆགས་ཡོད་རེད། ད་རང་ལུས་མེར་སྲེག་སྒང་ལ་ཡང་ཁོང་ཚོ་དམ་དྲག་བྱས་ནས་ད་རྦད་མི་གཅིག་རང་གཅིག་གི་ཡར་མར་འགྲོ་ཡ་གི་དེ་འདྲའི་ངོ་རྒོལ་བྱེད་དགོས་ཡ་ཁེལ་གོ་ར། ད་འདི་གའི་གནད་དོན་ཨ་ནི་ད་ལྟ་མནར་གཅོད་རིགས་དེ་ཚོ་ད་གང་བྱུང་འཇུ་བཟུང་འདི་གའི་ཁ་ཤས་ཤིག་ང་ཚོས་ཀྱི་འདི་ནང་ལོགས་ལ་སྙན་ཐོ་ནང་ལོགས་བཀོད་ཡོད། ཨ་ནི་འདིའི་སྙན་ཐོ་དེ་ང་ཚོས་ཀྱི་ད་སྙན་ཐོ་སྤྲད་པ་གཅིག་པུ་དེ་འགྲིག་གོ་མ་རེད། སྙན་ཐོ་སྤྲད་ནས་ང་ཚོས་ཀྱི་ད་དཔེར་ན་ཆ་བཞག་ན་ང་ཚོ་རྒྱ་གར་ལ་ཡོད་ར། རྒྱ་གར་ནང་ལོགས་ལ་ད་ཅིག་ཕྱི་རྒྱལ་གྱི་ཡང་སྐུ་ཚབ་དོན་གཅོད་ཁང་ཡོད་ར། འདི་གས་འདི་ཚོ་ལ་ང་ཚོས་ཀྱི་འགྲོ་བྱས། ཞུ་གཏུག་བརྒྱབ་བྱས། ང་ཚོས་ཀྱི་སྙན་ཐོ་འདི་འདྲ་འདི་འདྲ་ཕུལ་ཡོད་ཡ། མཉམ་འབྲེལ་རྒྱལ་ཚོགས་ལ། ཨ་ནི་ཁྱེད་རང་ཚོ་གི་ཚོགས་མི་རྒྱལ་ཁབ་ཅིག་ཡིན་པའི་ཆ་ནས། ཨ་ནི་ཕ་གི་ལ་སྐབས་དེ་དུས་རྒྱ་ནག་གཞུང་ལ་དྲི་བ་བཀོད་དུས་ཙམ་པ་ལ་གནད་དོན་འདི་གས་འདི་གས་འདི་བླང་རོགས་གྱིས། འདི་ག་ལ་དྲི་བ་བཏང་རོགས་གྱིས་ལབ་ནས་འདི་འདྲས་ཡང་ང་ཚོས་ཀྱི་ལྡི་ལི་ནས་ང་ཚོས་ཀྱི་བྱེད་ཡ་གི་འཆར་གཞི་ཡོད། སྤྱི་ཟླ་8་པ་ནས་འགོ་བཙུགས་ཡོད། ཨ་ནི་དེ་ནས་ང་ཚོ་གི་འདི་རྗེས་ལ་ཕ་གི་ཇི་ནི་ཝ་ནས་ཡང་ང་ཚོ་གི་ཕྱི་རྒྱལ་གྱི་གཞུང་མང་པོ་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་འདུག་བ། ཁོང་ཚོ་ཕ་གི་ཇི་ནི་ཝ་ལ་ཡོད་ར། དེ་ལ་ཨ་ནི་ང་ཚོ་གི་དེ་ལ་གཞུང་ཚབ་དོན་གཅོད་ཁང་ལ་བྱེད་རྒྱུ་དེ་གཅིག་པ་གཅིག་རྐྱང་ང་ཚོ་གི་ཕ་གི་ལ་ཡང་བྱེད་ཡས་ཀྱི་ང་ཚོ་གི་ད་ང་རང་ཚོ་ད་ལས་བྱེད་ཕར་འགྲོ་དགོས་མ་རེད། ཕ་གི་ལ་ང་རང་ཚོ་གི་ཡང་འབྲེལ་བ་བྱེད་ས་གི་མི་ཅིག་ཡོད་རེད། ཁོ་རང་གི་འདུག་བྱས་ནས་ད་ཨིན་ཇི་ནང་ཕོ་ལོ་ཨབ་ཨིན་ཇི་ལབ་ཀྱི་འདུག་བ། ད་དེ་ཕ་གི་ཕོ་ལོ་ཨབ་བྱས་ནས་ཨ་ནི་ཕ་གི་ཡང་ཁོ་རང་ཚོ་སྐུ་ཚབ་དོན་གཅོད་ཁང་གཞན་པ་དེ་ཚོ་ལ་འབྲེལ་བ་བྱེད་བྱས། གང་ཅི་རྡོག་རྡོག་དེ་རྒྱ་ནག་གཞུང་བསྐྱར་ཞིབ་བྱེད་པའི་དུས་ཚོད་ག་དུས་ཨ་ནི་ང་ཚོའི་གི་གནད་དོན་ད་ལྟ་སྙན་ཐོ་ནང་བླུག་རྒྱུ་དེ་ཨ་ནི་ཚོགས་མི་རྒྱལ་ཁབ་ཀྱིས་རྒྱ་ནག་གཞུང་ལ་དྲི་བ་བཏང་ཐུབ་པའི་གི་ཨ་ནི་ང་ཚོས་འབད་བརྩོན་བྱེད་ཀྱི་ཡོད། ལགས་སོ། ལགས་སོ། ད་སྤྱིར་བཏང་ནས་ད་ལོའི་གི་ད་ལྟ་རྒྱལ་སྤྱིའི་གི་ད་གནས་ཚུལ་བརྒྱུད་རིམ་ལ་ཏོག་ཙམ་བལྟས་པ་ཡིན་ན། ད་ཨ་རི་རུ་ཆ་བཞག་ན་ད་འཛམ་གླིང་ནང་ལོགས་ནས་དམངས་གཙོ་རེད། རང་དབང་འདི་གའི་ཐོག་ལ་ཡ་ད་སྣེ་ཁྲིད་གནང་མཁན་རྒྱལ་ཁབ་ཞིག་ཆགས་བསྡད་ཀྱི་ཡོད་རེད་བ། ཁོ་རང་ཚོ་ཆ་བཞག་ན་ད་ལོ་འདི་འགྲོ་བ་མིའི་ཐོབ་ཐང་གི་ཆེས་མཐོའི་ལྷན་ཚོགས་ནས་མར་ཕྱིར་འཐེན་གནང་སོང་བ། དེ་འདྲའི་གི་གནས་སྟངས་ཐོག་ལ་ཡ་ད་དུས་བཀག་བསྐྱར་ཞིབ་ཀྱི་ད་ནུས་པ་ཅིག་ཡོད་ར། དེ་ག་ཚོད་འདྲ་ཞིག་ཆགས་ཀྱི་ཡོད་ན། ད་སྤྱིར་བཏང་ནས་ཨ་རི་ལབ་དུས་ཙམ་པ་ལ་ད་འདི་མཉམ་འབྲེལ་མ་རེད། འགྲོ་བ་མིའི་ཐོབ་ཐང་ལས་ཀ་བྱེད་མཁན་ག་འདྲས་བྱས་ནས་རྒྱལ་སྤྱིའི་ནང་ལོགས་ལ་ཨ་རིའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ནས་མར་ཕྱིར་འཐེན་བྱེད་ཡས་དེ་ཚང་མ་ལོག་གི་བློ་ཕམ་གྱི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། ག་རེ་བྱས་ནས་ལབ་ན་འདས་པའི་ལོ་མང་པོ་ཞིག་ནང་ལོགས་ལ་ང་ཚོ་གི་ཨ་མི་རི་ཀ་ལབ་དུས་ཙམ་པ་ཚང་མས་ཅིག་ག་ལབ་དགོས་རེད། འགྲོ་བ་མིའི་ཐོབ་ཐང་དང་ད་དམངས་གཙོ་དང་དེ་འདྲས་ག་ལ་དངོས་གནས་ཁོ་ར་ཅིག་མིག་དཔེ་ལྟ་ས་འདྲ་བོ་ཅིག་བརྩིས་བསྡད་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ནང་ལ་སྤྱིར་བཏང་ནས་ང་ཚོ་འདི་རྒྱབ་ལྗོངས་དེ་གལ་ཆེན་པོ་རེད་བསམ་གྱི་འདུག་འགྲོ་བ་མིའི་ཐོབ་ཐང་ལྷན་ཁང་དང་དུས་བཀག་བསྐྱར་ཞིབ་དང་འདི་གའི་ཚང་མ་དེ་2006་ནས་ད་ང་ཚོ་གི་གཞི་ནས་གསར་པ་སླེབས་རྒྱུ་ཆགས་ཡོད་ར། ད་2006་ལབ་ན་ད་ཉེ་ཆར་འགྲོ་ར། ད་རྒྱལ་ཁབ་ཀྱི་ལོ་རྒྱུས་ལ་ལྟ་ན་ར། རེད། འཛམ་གླིང་ལོ་རྒྱུས་ལ་ལྟ་ན་དུས་ཚོད་ཐུང་ཐུང་ར་ལ། ཐུང་ཐུང་ར། ད་2006་ནས་འགོ་བཙུགས་ཡོད་ར། སྐབས་དེ་དུས་2006་འགོ་བཙུགས་དུས་ཀྱི་ཨ་རི་དེ་དུས་འཛུལ་མེད་ལ་རེད། དེ་དུས་འཛུལ་ཡོད་མ་རེད་ཁོ་ཚོ། འཛུལ་དགོས་རེད་ཡོད་མ་རེད་2006་ནང་ལོགས་ལ། འགྲོ་བ་མིའི་ཐོབ་ཐང་ལྷན་ཁང་ལ་འཛུལ་མེད། སྔོན་མ་ནས་ཁོ་ར་དཔེར་ན་ཨ་རི་འདྲ་བོ་ཞིག་ན་ལུང་པ་སྟོབས་ཤུགས་ཆེན་པོ་རེད། ཨ་ནི་ཅིག་ཨ་རི་ནང་ལོགས་ཨ་རི་གི་གཞུང་དང་ག་དུས་ནས་འགྲོ་བ་མིའི་ཐོབ་ཐང་ལྷན་ཁང་མཉམ་དུ་སྔ་མ་ནས་ལོ་རྒྱུས་ཡོད་རེད། ད་ཅིག་ཏག་ཏག་བསྡད་ཀྱི་ཡོད་མ་རེད། ཡིན་ནའི་ད་2009་ལ་ཉེ་ཆར་རེད་བ། ད་དུས་2009་ལ་ཨ་ནི་སྲིད་འཛིན་ཨོ་བྷ་མ་ཁོ་རང་སྲིད་འཛིན་ཆགས་པའི་སྐབས་སུ་ཨ་ནི་གཞི་ནས་ཨ་ནི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ནང་ལོགས་ལ་འཛུལ་ཕྱིན་འཛུལ་རེད་བ། བྱེད་དུས་ཙམ་པ་ལ་ད་ལྟ་ཨ་རི་ཡར་མར་ད་འདི་བྱས་ཏེ། སྐབས་ཐོག་གི་ཆབ་སྲིད་ཀྱི་ཅིག་གནོན་ཤུགས་ཅིག་གི་འོག་ལ་ཨ་ནི་འདི་ཚོ་གནས་ཚུལ་འདི་ཚོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་འདི་བྱེད་དུས་ཙམ་པ་ལ་ཅིག་ཡང་ང་ཚོ་གི་སྤྱི་ཡོངས་ཐོག་ནས་ཡང་ང་ཚོ་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོ་ར་སྒྲོམ་གཞི་ཅིག་ཡོད་རེད། འགྲོ་སྟངས་ཅིག་ཡོད་རེད། འདི་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ད་ཁོ་རང་གི་ཕྱག་ལས་གནང་སྟངས་དང་འདི་གས་ཀྱི་སྒྲིག་འཛུགས་འདི་ད་དུང་གི་གནས་བསྡད་ཡོད་རེད། ཨ་རི་ཡོད་ནའི་རེད་མེད་ནའི་སྔ་མ་ནས་2006་ལ་ཁོ་འཛུལ་ཡོད་མ་རེད། སྐབས་དེ་དུས་ཙམ་པ་ལ། ཡིན་ནའི་ད་སྒྲིག་འཛུགས་འདི་ད་ལྟ་གནས། སྒྲིག་འཛུགས་མེད་པ་ཆགས་ན་ད་འདི་དངོས་གནས་ཁོ་རང་ང་ཚོ་གི་གནད་འགག་ཅིག་རེད་བསམ་གྱི་འདུག་ད་ཡིན་ནའི་ཨ་རི་འདྲ་བོ་ཡིན་ན་དམངས་གཙོ་རྒྱལ་ཁབ་ཡིན་དུས་ཙམ་པ་ལ་ཁོ་འོས་ཤོག་སླེབས་ཀྱི་རེད་བ། ལོ་བཞི་བཞི་རྗེས་ལ་འོས་ཤོག་སླེབས་ཀྱི་རེད། ཨ་ནི་ཁོ་ཆབ་སྲིད་ལས་འདི་ཁོ་བརྟན་པོ་གང་ཡང་ཡོད་མ་རེད། ཨ་ནི་ཏན་ཏན་འགྱུར་བ་ཅིག་ཐེབས་ཀྱི་རེད་བསམ་གྱི་འདུག་ད་ལྟ་ད་ཅིག་ཨ་རི་ནང་ལོགས་ལས་ཀྱི་མི་མང་ནང་ལོགས་ལ་ད་དངོས་གནས་ཁོ་ར་ཉི་མ་ཉི་མ་ལ་ད་ཅིག་གཞུང་གི་བྱེད་སྟངས་ལ་ཅིག་མི་མང་ནང་ལོགས་ལ་ད་ཅིག་སེམས་འཚབ་དང་ཁོང་ཁྲོ་དང་མང་པོ་ཅིག་ད་ལྟ་མང་དུ་འགྲོ་གི་འདུག་བ། བྱས་ཙང་ཀ་ལའང་ཏན་ཏན་ཅིག་འགྱུར་བ་ཐེབས་ཀྱི་རེད་བསམ་གྱི་འདུག་དེ་ནས་བསྐྱར་དུས་བཀག་བསྐྱར་ཞིབ་དང་དེ་ཚོ་ལ་ང་ཚོ་གི་ཅིག་ཞེ་པོ་ཅིག་དོ་ཕོག་འགྲོ་གི་རེད་བསམ་གྱི་མི་འདུག་ལགས་སེ། ལགས་སེ། ཨ་ནི་ད་ད་ལྟ་ཉེ་ཆར་ད་ཝུ་ཧན་གྱི་ཚོགས་འདུ་དེའི་སྐོར་ལ་གསར་འགྱུར་ད་གནས་ཚུལ་ཐོན་པའི་སྐབས་སུ་ད་ང་ཚོས་ད་རླུང་འཕྲིན་གྱི་ད་བཅར་འདྲིའི་ཐོག་ལ་ཡ་ད་ཚེ་འཛོམས་ལགས་ནས་འདི་ཅིག་གསུངས་སོང་བ། ད་ད་ལྟ་དེང་སང་ད་རྒྱལ་སྤྱིའི་ཁྲོད་ལ་ཡ་ད་ཆབ་སྲིད་ཀྱི་འགྲོ་སྟངས་ཅིག་ཡོད་ར། རྒྱལ་ཁབ་ད་ང་ཚོ་སྟོབས་ཆེ་བ་མང་པོ་ཞིག་ནང་ལོགས་ལ་ཡ་ཆབ་སྲིད་ཀྱི་འགྱུར་བ་ཅིག་ཐེབས། འགོ་ཁྲིད་གསར་བ་མང་པོ་ཅིག་སླེབས། ཡང་ཅིག་ལྟ་བ་མཁྲེགས་འཛིན་ཅན་གྱི་མི་མང་པོ་ཅིག་སླེབས་ཕྱིན་ལབ་དུས་ཀ་ད་དེ་གི་ཁྲོད་ལ་ཡ་ད་རྒྱ་ནག་གི་ཁོ་རང་ཚོའི་གི་ད་འགྲོ་བ་མིའི་ཐོབ་ཐང་གི་འགྲེལ་བཤད་རྒྱག་ཡ་ཅིག་ཡོད་ར། རྒྱ་ནག་གི་ཁྱད་ཆོས་ལྡན་པའི་ལ་འོ་འདི་དཀྱིལ་མ་དེ་ལ་ཡ་ཅིག་ཡ་ཚུད་ཐབས་གནང་དགོས་གསུངས་ཡོད་ས། དེའི་གནད་དོན་སྐོར་ལ་ཅིག་འདི་ཞིག་རྒྱས་པ་གསུང་རོགས་གནང་ཞུ། ལའོ། ད་ལྟ་ཁྱེད་གསུངས་པ་ནང་བཞིན་ཝུ་ཧན་ལ་ད་ལྟ་རྒྱལ་ཡོངས་ནང་ལོགས་ལ་རྒྱ་ནག་རྒྱལ་ཡོངས་ནང་ལོགས་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་ཚོགས་ཆེན་ཅིག་ཚུགས་རེད་བ། ད་འདིའི་སྔོན་ལ་ཁོང་ཚོས་ཀྱི་2017་གྱི་སྤྱི་ཟླ་12་ནང་ལོགས་ལ་རྒྱལ་སྤྱིའི་གི་ཡང་ཨེ་འདྲ་ཚོགས་འདུ་ཅིག་རྒྱ་ནག་གཞུང་གིས་གོ་སྒྲིག་བྱས་ནས་པེ་ཅིང་ལ་ཚུགས་རེད། སྐབས་དེ་དུས་ཙམ་པ་ལ་ད་ཕྱི་རྒྱལ་གྱི་གཞུང་གི་སྐུ་ཚབ་མི་སྣ་མང་པོ་ཅིག་ཕ་གིར་མཉམ་ཞུགས་བྱས་ཡོད་རེད། ད་འདི་འགྲོ་བ་མིའི་ཐོབ་ཐང་སྒང་ལ་ཨ་ནི་རྒྱ་ནག་གཞུང་གིས་འགོ་ཁྲིད་པའི་ཐོག་ནས་ཨ་ནི་ཚོགས་ཆེན་ཅིག་ཡིན་ཟེར་ནས་ཚུགས་ཡོད་རེད། ད་འདི་གས་དེ་ལྟ་དུས་ཙམ་པ་ལ་ད་ཉེ་ཆར་རྒྱ་ནག་རྒྱལ་སྤྱིའི་ནང་ལོགས་ལ་ཨ་ནི་ཡུ་རོབ་ལ་ལྟ་ནའི་རེད། ད་ནུབ་ཕྱོགས་རྒྱལ་ཁབ་མང་པོ་ཅིག་ནམ་རྒྱུན་ང་ཚོ་གི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་དང་དེ་ཚོ་བཤད་དུས་ཙམ་པ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ད་དངོས་གནས་ཁོ་རང་ཚོ་གི་རྒྱལ་ཁབ་ནང་ལོགས་ལ་གི་ཁྲིམས་ལག་བསྟར་བྱེད་སྟངས་ཡིན་ནའི་རེད། འགྲོ་བ་མིའི་ཐོབ་ཐང་དམངས་གཙོ་དེ་ཚོ་ཁོང་ཚོ་གི་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། ད་ཡིན་ནའི་ཉེ་ཆར་ད་ཆབ་སྲིད་ཀྱི་འགྱུར་ལྡོག་གི་རྐྱེན་གྱིས་ཨ་ནི་གཞུང་མང་པོ་ཅིག་ཕྱི་རྒྱལ་གྱི་ནུབ་ཕྱོགས་ནང་གཞུང་མང་པོ་ཅིག་ད་ལྟ་བ་མཁྲེགས་འཛིན་གྱི་དེ་འདྲའི་འཁྱེར་མཁན་གྱི་ད་ཆབ་སྲིད་ཚོགས་པ་མང་པོ་ཅིག་འོས་ཤོག་ཐོབ་ནས་ཨ་ནི་ད་ལྟ་གཞུང་ཟིན་བསྡད་ཡོད་ར། དེ་རྐྱེན་གྱིས་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་ལ་ཕྱག་ལས་གནང་མཁན་དེ་ཚོ་ལ་གི་ནམ་རྒྱུན་ཡིན་ན་ཅིག་རོགས་རམ་ཡིན་ནའི་རེད། དངུལ་ཐོག་ནས་ཡིན་ནའི་རེད། དེ་གས་དེ་ད་ཉུང་རུ་འགྲོ་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཨ་ནི་གཞུང་འདྲ་བོ་ཡིན་ནའི་གི་ནམ་རྒྱུན་ཡིན་ན་རྒྱ་ནག་གཞུང་ལ་སྐྱོན་བརྗོད་ཁ་ཐུག་ཁ་ཐུག་བྱེད་ཀྱི་ཡོད་རེད། ཤེ་ན་ད་དེ་ཡས་ཅིག་དོགས་ཟོན་བྱེད་ཡ་དེ་འདྲའི་གི་གནས་སྟངས་མང་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲའི་བྱེད་དུས་ཨ་ནི་ཨ་རི་འདྲ་བོ་ཡིན་ན་ད་ཉེ་ཆར་དཔེར་ན་ཆ་བཞག་ན་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ནས་ཕྱིར་འཐེན་བྱས་རེད་བ། ད་གནས་སྟངས་འདི་ཚོ་ཚང་མ་ལ་ལྟ་དུས་ཙམ་པ་ལ་རྒྱལ་སྤྱིའི་ནང་ལོགས་ཏན་ཏན་ད་སྟོང་ཆ་ཞིག་ལྷག་བསྡད་ཡོད་རེད་ད། འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་སྒང་ལ་ད་ཕྱག་ལས་གནང་ཡ་ད་རྒྱལ་སྤྱིའི་གི་ཁྲོད་ལ་ད་སྟོང་ཆ་ཅིག་ལྷག་དུས་དེའི་སྟོང་ཆ་དེ་རྒྱ་ནག་གཞུང་གིས་ཡག་པོ་བྱེད་ཅིག་ཁོང་ཚོས་ཀྱིས་ད་འགོ་ཚུགས་བྱས་སྟོང་ཆ་འདི་ནང་ལོགས་ལ་ད་ང་རང་ཚོ་འཛུལ་བྱས་འགྲོ་བ་མིའི་ཐོབ་ཐང་ཆབ་སྲིད་འཁྲབ་ཡ་ཅིག་འདུག་ཟེར་ལབ་ནས་འདི་ཆབ་སྲིད་འཁྲབ་ཡ་གི་ཁེ་བཟང་ལེན་ཡ་ཆེད་དུ་ཨ་ནི་རྒྱ་ནག་གཞུང་གིས་རྒྱ་ནག་གི་ཁྱད་ཆོས་ལྡན་པའི་གི་འགྲོ་བ་མིའི་ཐོབ་ཐང་ལ་འགྲེལ་བཤད་ལོག་པ་རྒྱག་ཡ་ཅིག་ར། ད་འདི་ཁོང་ཚོས་ཀྱིས་ད་དྲིལ་བསྒྲགས་བྱེད་ཡ་ད་ཨ་ནི་ཅིག་ཕྱི་ལོགས་ལ་ཁོ་རང་ཚོ་གི་ཚོགས་འདུ་ཡིན་ཟེར་ལབ་ནས་ཚུགས་ཡ་ད་ཨ་ནི་ཅིག་རྒྱལ་ཁབ་སྐྱོ་བ་དེ་འདྲས་ཁོང་ཚོ་གི་དངུལ་ཐོག་ནས་ཁོ་རང་ཚོ་གི་རོགས་རམ་བྱས་ནས་ཨ་ནི་རྡོག་རྡོག་དེ་དངུལ་མང་པོ་ཅིག་སྤྲད་ཨ་ནི་ཁ་བཀག་བྱས་འགྲོ་བ་མིའི་ཐོབ་ཐང་དེ་འདྲས་རེད། ཨ་ནི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་འགྲེལ་བཤད་རྒྱག་སྟངས་བརྗོད་ར། དཔེར་ན་ཆ་བཞག་ན་ཆབ་སྲིད་དང་སྤྱི་དམངས་ཐོབ་ཐང་རྒྱ་ནག་གཞུང་གི་འགྲོ་བ་མིའི་ཐོབ་ཐང་ནང་བརྩི་གི་ཡོད་མ་རེད། ད་ཅིག་དཔལ་འབྱོར་ཐོབ་ཐང་ལབ་ན་ཨ་ནི་འདི་འགྲོ་བ་མིའི་ཐོབ་ཐང་རེད་ལབ་པ་རེད། དེ་བྱེད་དུས་ཙམ་པ་ལ་ནམ་རྒྱུན་ང་ཚོ་གི་ཐུན་མོང་གི་རྒྱལ་སྤྱིའི་ནང་ལོགས་འགྲོ་བ་མིའི་ཐོབ་ཐང་ངོས་འཛིན་བྱེད་སྟངས་བརྗོད་ར། དེ་ཚང་མ་རྒྱ་ནག་གཞུང་གིས་ད་ཨ་ལོ་མ་སོ་ནས་རྒྱབ་བྱས་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་འཛུལ་ནས་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ནས་ཁོག་སྟོང་བཟོས་བྱས་ཁོ་རང་ཚོ་གི་ད་འགྲོ་བ་མིའི་ཐོབ་ཐང་རྒྱ་ནག་གི་ཁྱད་ཆོས་ལྡན་པའི་གི་དེའི་ཐོག་ལ་འགྲོ་ཐུབ་ཡ་ད་དེ་འདྲས་ཀྱི་ད་ཆབ་སྲིད་མང་པོ་ཅིག་ད་ལྟ་རྩེ་དང་རྩེ་བཞིན་པ་རེད་ཤག་ལགས། ལགས་སེ། ད་ད་ལྟ་ཉེ་ཆར་ཝུ་ཧན་གྱི་ཚོགས་འདུ་ཐོག་ལ་རེད་ད། ཚོགས་བཅར་བ་དེ་ཚོའི་ངོས་ནས་ད་ཕྱི་ལོགས་ལ་སྟོན་ཡས་འདྲ་བོ་ཅིག་རང་འདྲ་བོ་བྱས་ནས་ཁོ་རང་ཚོས་ཀྱི་ད་རྒྱ་ནག་ནང་ལོགས་འདས་པའི་ལོ་40འི་ནང་ལོགས་ལ་ཡ་ད་འགྲོ་བ་མིའི་ཐོབ་ཐང་གི་སྒྲོམ་གཞི་ཆ་ཚང་བ་ཅིག་བཙུགས་ཐུབ་ཡོད་པ་དང་ད་ཡར་རྒྱས་མང་པོ་ཕྱིན་ཡོད་པ་ད་དེ་འདྲ་ཅིག་གསུང་གི་ཡོད་རེད་བ། ད་ཨ་ད་ལྟེ་གནས་ཁང་གི་ངོས་ནས་ད་ལོ་ལྟར་རེ་བཞིན་ད་ལོ་མང་པོ་ཅིག་ནས་ལོ་ལྟར་རེ་བཞིན་ད་ལྷག་པར་དུ་བོད་ནང་གི་གནས་སྟངས་སྐོར་ལ་ཡ་སྙན་ཐོ་ཅིག་བཏོན་གནང་གི་ཡོད་རེད་བ། ད་ང་ཚོ་ལོ་40ཚང་མ་ལ་མར་མ་བལྟས་པ་ཡིན་ནའི་གི་ད་འདས་པའི་ལོ་གཅིག་གཅིག་པུ་དེ་ད་2017ལོ་གཅིག་པུ་དེ་ལ་བལྟས་པ་ཡིན་ན་ད་རྣམ་པ་ཚོས་ཉེ་ཆར་ད་ལྟ་སྙན་ཐོ་འདོན་སྤེལ་གནང་ད་ཚར་འདྲ་བོ་ཞིག་ཆགས་ཡོད་རེད་བ་ལ། ད་འདས་པའི་ལོ་གཅིག་གཅིག་པུ་དེ་ལ་བལྟས་པ་ཡིན་ན་ཨ་ནི་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཡར་རྒྱས་འདྲ་བོ་ཅིག་ད་རྒྱ་ནག་གིས་ཕྱིན་ཡོད་ཟེར་དུས་སྐབས་ད་ཨ་ད་ཚེ་མཚོ་ལགས་ནས་འདི་གི་ཐོག་ལ་ཡ་སྡོམ་འདྲ་བོ་ཞིག་ག་འདྲ་སྐྱོན་གྱི་ཡོད་ན། རྒྱ་ནག་གཞུང་གིས་ང་ཚོ་གི་སྙན་ཐོ་རྒྱ་ནག་གཞུང་གི་སྙན་ཐོ་དེ་འདྲ་སླེབས་འདུག་ཨ། འགྲོ་བ་མིའི་ཐོབ་ཐང་ང་ཚོ་ཡར་རྒྱས་འགྲོ་ཡོད་ཡང་རྒྱབ་ཤ་དཀར་པོ་དེ་འདྲ་མར་འགྲེམས་སྤེལ་བྱས་འདུག་ཨ། མང་ཆེ་དེ་འདྲ་ནང་ལོགས་ལ་ཁོང་ཚོ་བཤད་བསྡད་འདུག་ཨ། དེ་ཚོ་ལྟ་བར་ཞིག་ན་མང་པོ་ཅིག་འདི་རེད། གྲངས་ཀ་མང་པོ་ཅིག་བགྲངས་བསྡད་ཡོད་རེད་ག་དུས་ཡིན་ནའི། ཨ་ནི་ཁྲིམས་མང་པོ་ཅིག་ཞུ་བགྲང་གི་རེད། ད་འདི་གཉིས་འདྲ་བོ་ཅིག་རེད། ཁོང་ཚོའི་སྙན་ཐོ་ནང་ལ་རྡོག་རྡོག་འདྲ་བོ་སྡོམ་རྒྱག་ན། ད་དང་པོ་འདི་ཁྲིམས་ཡོད་རེད། ཏན་ཏན་ཡོད་རེད། ཁྲིམས་མང་པོ་ཅིག་བཟོས་ཡོད་རེད། དཀའ་ངལ་ག་རེ་ལབ་ན་ཁྲིམས་ལག་བསྟར་བྱེད་ཀྱི་ཡོད་མ་རེད། གཉིས་པ་འདི་ཁོང་ཚོས་ཀྱི་གྲངས་ཀ་མང་པོ་ཞིག་བགྲང་གི་ཡོད་རེད། དཔེར་ན་ཆ་བཞག་ན་བོད་ནང་ལོགས་ལ་སློབ་གསོ་གི་ཐོབ་ཐང་སྒང་ལ་སྐད་ཆ་བཤད་པ་རེད་ཤག་ན། སློབ་གྲྭ་དེ་འདྲ་དེ་འདྲ་སྟོང་ཕྲག་གཅིག་གཅིག་བཙུགས་ཡོད་ལབ་པ་རེད། ཡིན་ནའི་སློབ་གསོ་གི་ཁྲོད་ལ་ང་ཚོ་གི་སློབ་གསོ་ནང་ལོགས་ལ་ལྟ་ག་འགྲོ་ན་ཨ་ནི་གཅིག་རང་དབང་ག་ཚོད་བཟོས་ཡོད་རེད། སྤུ་གུ་གཅིག་ལ་སོ་སོའི་གི་རིག་གཞུང་དང་སྐད་ཡིག་དེ་ཚོ་བེད་སྤྱོད་བྱེད་ཡས་ཀྱི་སློབ་གསོའི་གི་ཁྲོད་ནང་ལོགས་ལ་ག་ཚོད་ཙམ་རང་དབང་ཡོད་རེད་པ། དེ་གས་དྲི་བ་ཆེན་པོ་ཆགས། དེ་གས་ཚང་མ་དྲི་བ་དེ་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བ་ཆགས་ཀྱི་ཡོད་རེད། ད་ཡིན་ནའི་དཀའ་ངལ་ག་རེ་ལབ་ན་ང་ཚོ་གི་རྒྱ་ནག་གཞུང་གི་འགྲོ་བ་མིའི་ཐོབ་ཐང་དེ་ཁོ་རང་ཚོ་འགྲེལ་བཤད་ལོགས་ཀ་ཞིག་རྒྱག་དུས་ཙམ་པ་ལ་ཨ་ནི་ཅིག་རྒྱལ་སྤྱིའི་གི་གཏན་འབེབས་བྱེད་རྒྱུ་དེ་ལ་ཁོང་ཚོས་ཁས་མ་ལེན་དུས་ཨ་ནི་ཁོ་རང་ཚོ་གི་འགྲེལ་བཤད་རྒྱག་རྒྱུ་དེ་ད་ཁོ་རང་ཚོ་གི་འགྲེལ་བཤད་རྒྱག་སྟངས་ཅིག་ཆགས་ཀྱི་ཡོད་རེད། མ་གཞི་གི་ང་ཚོའི་རྒྱལ་སྤྱིའི་ཐོག་ནས་ཅིག་འགྲོ་བ་མིའི་ཐོབ་ཐང་ལབ་དེ་དེ་ཁོང་ཚོ་གི་སྙན་ཐོ་ལ་ལྟ་བར་ཞིག་ན་ཡོད་མ་རེད། བྱས་ཙང་ང་ཚོའི་གི་སྙན་ཐོ་སྟོན་རྒྱུ་དེ་རྒྱལ་སྤྱིའི་གི་ཁྲིམས་དང་དེ་ཚོ་ལ་གཞི་བཞག་ནས་འགྲོ་བ་མིའི་ཐོབ་ཐང་འགྲེལ་བཤད་ག་འདྲས་རྒྱག་གི་ཡོད་ན་དེ་མཉམ་དུ་ལ་གཞི་བཞག་པའི་ཐོག་ནས་ཨ་ནི་བོད་ནང་ལོགས་ལ་གནས་སྟངས་ག་འདྲས་ཡོད་པ་དེ་ང་ཚོས་འགྲེལ་བཤད་རྒྱག་དགོས་རེད། བྱས་ཙང་ང་འདི་གཉིས་དེ་ཐ་དད་ཆགས་ཡ་དེ་ཡིན་པ་རེད་བ། ལའོ། བོད་ནང་ལོགས་ལ་གནས་སྟངས་སྡུག་རུ་ཕྱིན་ཡོད་རེད་ལབ་ནས་རྣམ་པ་ཚོས་ན་ཐོན་ཡོད་རེད། ད་སྡུག་རུ་ད་འགྲོ་ས་འདྲ་བོ་ཅིག་གཙོ་བོ་གཙོ་བོ་སྡེ་ཚན་འདྲ་བོ་ཞིག་ལག་པ་བཞག་ན་ཁ་ཨ་ནི་དཔེ་མཚོན་འདྲ་བོ་ཅིག་ད་གཙོ་བོ་གཙོ་བོ་འདྲ་བོ་ཞིག་སྟོན་ན་ག་འདྲ་འདྲ་བོ་ཞིག་ཆགས་ཡོད་ན། ད་ང་ཚོ་གི་ཉེ་ཆར་སྙན་ཐོ་འདྲ་བོ་ཞིག་ནང་ལ་ཆ་བཞག་པ་ཞིག་ན་ད་སྨྲ་བརྗོད་རང་དབང་དང་ བསམ་བློའི་རང་དབང་དེ་ཚོ་ད་ཚབས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། གནས་སྟངས་འདྲ་བོ་ཆ་བཞག་པ་ཞིག་ན་བོད་མི་མང་པོ་ཅིག་ད་དཀའ་ངལ་ཆེན་པོ་སྒང་ལ་ལྷུང་བསྡད་ཡོད་རེད་བ། ཨ་ནི་དེ་ནས་ཆོས་དད་རང་དབང་འདྲ་བོ་ཆ་བཞག་པ་ཞིག་ན་ད་ད་ལྟ་ཉེ་ཆར་གནས་ཚུལ་ཐོན་ཡོང་གི་འདུག་བ། རྫ་སེར་ཤུལ་དེ་བ་ལ་ད་ལྟ་གནས་སྟངས་དེ་ཚོ་ཚང་མ་ལྟ་བ་ཞིག་ན་ད་དེ་ཚོ་དེ་སྔོན་མ་ནས་ཁོང་ཚོ་གི་ལག་བསྟར་ག་ལེ་ག་ལེ་ག་ལེ་བྱེད། ད་དཔེར་ན་ཆ་བཞག་ན་སྲིད་བྱུས་འདི་ནང་ལོགས་ལ་སྔ་མ་ནས་ལག་བསྟར་བྱེད་བསྡད་ཡོད་རེད། ད་དེ་ཡིན་ནའི་ཕྱི་ལོགས་ལ་དཀའ་ངལ་ག་རེ་ལབ་ན་གསར་འགྱུར་བརྒྱུད་ལམ་ཁག་མང་པོ་ཅིག་ནང་ལོགས་རྒྱལ་སྤྱིའི་ནང་ལོགས་ལ་གནས་ཚུལ་གསར་པ་གོ་བསྡད་ཀྱི་འདུག་ཨ། ད་བོད་ནང་ལོགས་ཀྱི་གནས་སྟངས་འདི་ཚོ་ག་རེ་ལབ་ན་སྔ་མ་ནས་ལོ་བཅུ་ཕྲག་མང་པོ་ཁོང་ཚོས་ཀྱི་རྦད་ཁོ་ར་འཆར་གཞི་དང་ལྡན་པའི་ཐོག་ནས་རྒྱ་ནག་གཞུང་གིས་ལག་བསྟར་བྱེད་བསྡད་རྒྱུ་གི་སྲིད་བྱུས་ཅིག་ཆགས་བསྡད་ཡོད་ར། བྱས་ཙང་ང་ཚོས་ཀྱི་སྲིད་བྱུས་འདི་ཚོ་ལྟ་དུས་ཙམ་པ་ལ་ལོ་གསར་པ་རེ་རེ་ལ་སྲིད་བྱུས་གསར་པ་དེ་འདྲ་དེ་འདྲ་མ་རེད། སྲིད་བྱུས་སྔོན་མ་ནས་ཡོད་རེད། ཁོང་ཚོ་གི་བསམ་བློ་ཁོ་རང་ནང་ལ་ཁོང་ཚོ་གི་བོད་དེ་གི་ངོ་བོ་དང་ཆོས་དང་རིག་གཞུང་འདི་ཚོ་གཏོར་བཤིག་བཏང་ཡ་ག་ཅིག་སྔ་མ་ནས་ཁོང་ཚོ་གི་བསམ་བློ་འཁྱེར་བསྡད་ཡོད་རེད། དེའི་དམིགས་ཡུལ་དེ་འགྲུབ་ཡ་ཆེད་དུ་ཨ་ནི་ང་ཚོ་གི་ད་ལྟ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་འགྲོ་སྟངས་ཚང་མ་ང་ཚོ་ལྟ་བར་བྱས་ན་འདི་ཚོ་སྲིད་བྱུས་འདི་ཚོ་གི་དམིགས་ཡུལ་འགྲུབ་པའི་ཆེད་དུ་ཨ་ནི་རྡོག་རོལ་འདི་ཚོ་ཆགས་ཡོད་རེད། ད་དཔེར་བྱས་ན་ཆོས་དད་རང་དབང་ག་ཚོ་བླ་རུང་སྒར་འདི་ཚོ་དཔེ་མཚོན་ར། དཔེ་མཚོན་སྲིད་བྱུས་འདི་ཆེན་པོ་ཅིག་གི་བར་ལ་ཨ་ནི་བླ་རུང་སྒར་གཏོར་བཤིག་བཏང་ཡ་ད་ཨ་ནི་མི་འབོར་ཚད་འཛིན་ད་ཚོད་འཛིན་ཡ་ཅིག་འདུག་ར། ཁོང་ཚོ་གི་ད་ཁོང་ཚོ་གི་ཉུང་རུ་བཏང་ཡ་ད་འདི་གའི་ཚང་མ་ང་ཚོ་ཆོས་དད་རང་དབང་དང་འབྲེལ་བ་ཆགས་ཡོད་ར། སྐད་ཡིག་ཐོབ་ཐང་ལ་ད་བཀྲ་ཤིས་དབང་ཕྱུག་ལགས་བཙོན་ཁང་ནང་འགྲོ་ཡ་དེ་དཔེ་མཚོན་ཅིག་རེད། དཔེ་མཚོན་ཅིག་མང་པོ་ཞིག་ཡོད་རེད། འདི་ལྷག་ཨ་ནི་ཅིག་སློབ་གྲྭ་ནང་ལོགས་ལ་བཀྲ་ཤིས་དབང་ཕྱུག་ལགས་ཀྱི་དཀའ་ངལ་འདི་དཔེ་ཤུགས་ཆེན་པོ་ངང་ནས་རྒྱལ་སྤྱིའི་ནང་ལོགས་ལ་ཁྱབ་བསྒྲགས་འདུག་ང་ཚོ་གི་ཆགས་ཐུབ་ཡོད་ར། ཡིན་ནའི་སྔ་མ་ནས་ཁོ་རང་ང་ཚོ་གི་བོད་པའི་གི་སློབ་གྲྭ་འདི་ཚོ་ནང་ལྟ་ན་སྐད་ཡིག་འདི་ཚོ་ཉམས་ཆག་འགྲོ་དང་འགྲོ་བཞིན་པ་རེད་བ། རྒྱ་ནག་གཞུང་ངོས་ནས། བྱས་ཙང་ད་དེ་གའི་གནད་དོན་འདི་ཚོ་དཔེ་གནད་འགག་ཅིག་ཆགས་ཀྱི་འདུག་ལགས་འོང་། ལགས་སེ། ལགས་སེ། ད་སྤྱིར་བཏང་བསོད་ནམས་ལགས་ལ་བཀའ་འདྲི་ཞུ་ཡས་མང་པོ་འདུག་སྟེ་ད་དུས་ཚོད་ཀྱི་རྐྱེན་པས་ད་ད་རེས་ལས་རིམ་ད་ག་རང་མཚམས་བཞག་ཡིན། ལགས་སེ། བསོད་ནམས་ལགས་ང་ཚོ་འདི་ནང་ལ་མཉམ་ཞུགས་གནང་ཐུགས་རྗེ་གནང་ཞུ་ཡ་ཡིན། རྣམ་པ་ཚོས་ང་ཚོ་ལས་རིམ་ལ་དགོངས་འཆར་རིགས་ཡོད་པ་ཡིན་ན་ང་ཚོའི་ངོ་དེབ་ཁ་བྱང་Voice of Tibet དང་ང་ཚོ་གློག་འཕྲིན་ཁ་བྱང་info@vot.org ཐོག་ལ་འབྲེལ་བ་གནང་ས་ཡོད། དེ་བཞིན་ང་ཚོ་ངོ་དེབ་ཐོག་ལ་ཡང་འབྲེལ་བ་གནང་སའི་གི་འབྲེལ་གཏུག་ཁ་བྱང་གཞན་པ་ཆ་ཚང་ཡོད། དེ་དོན་དགོངས་འཇགས་ཡོང་བ་ཞུ་ཞུ་ཡ་ཡིན། ཐུགས་རྗེ་གནང་།